ད་ལྟ་འོས་བསྡུ་ལས་ཁུངས་ཀྱིས་བལ་ཡུལ་གྱི་འོས་ཤོག་དེ་བླུག་མི་ཆོག་པ་བཟོས་ཚར་བཞག་ཡང་བསྐྱར་བླུག་ཡ་མེད་པ་བཟོས་ཚར་བཞག་མི་ཁག་ཅིག་གིས་དེའི་དོན་དག་དེ་ཧ་གོ་ཡོད་ས་མ་རེད། ག་རེ་ཟེར་བ་ན་བལ་ཡུལ་གྱི་ས་གནས་ནས་གི་ཡིན་པ་ཡིན་ནའང་ཁག་ཅིག་གིས་བླུག་ན་འགྲིག་གི་ཡོད་རེད། ཁག་ཅིག་གིས་བླུག་ན་འགྲིག་གི་ཡོད་མ་རེད་ཟེར་ནས་གི་དེ་འདྲ་གི་ད་མི་མང་པོ་ཞིག་གིས་མགོ་འཐོམས་ནས་གི་བསྡད་བཞག་ལབ་གི་འདུག་ད་དངོས་ཡོད་ཆ་ནས་གི་འོས་བསྡུ་ལས་ཁུངས་ཀྱིས་ད་ལྟ་བལ་ཡུལ་ནང་ལོགས་ནས་གི་འོས་བླུག་ཡ་མེད་པ་བཟོས་ཚར་རེད། མཆོད་འཇོར་ས་གནས་དེ་བ་ལ་འོས་བླུག་ཡ་མེད་པ་བཟོས་ཚར་རེད། ག་རེ་ཟེར་བ་ན་ས་གནས་ནས་གི་འོས་བསྡུ་ལས་ཁུངས་ཀྱི་ཟུར་དཔང་ཡོད་རེད་བ། ད་ཟུར་དཔང་ཡིན་པ་ན་ཆོལ་ཁ་གསུམ་ཆ་གི་མི་ཡོད་རེད་བ། དེ་ཚོས་རྒྱབ་སྐྱོར་བྱེད་ཀྱི་མི་འདུག་དེ་ཡིན་པ་སོང་ཙང་འོས་ཤོག་བླུག་ཐབས་མི་འདུག་ཟེར་ནས་གི་ཁོ་རང་ཚོས་གསལ་བསྒྲགས་བྱས་ནས་གི་འོས་བླུག་ཡ་མེད་པ་བཟོས་ཚར་བཞག་ད་དུང་ད་ལྟ་འོས་བླུག་ཡ་ཡོད་མ་རེད། དེ་གསལ་བཤད་ཡིན། དེ་ནས་བལ་ཡུལ་གྱི་གནས་ཚུལ་ཡིན་པ་ན་ད་ནང་ཁོ་རང་ཚོ་ནང་ཁུལ་ནས་གི་འཁྲུག་པ་ཤོར་ནས་གི་མི་གཅིག་གིས་ཁོ་རང་ཚོས་བལ་ཡུལ་གྱི་དགོན་པ་གཅིག་ལ་པེ་ཤ་སྤྲད་ཡོད་རེད། བལ་ཡུལ་གྱི་པེ་ཤ་འབུམ་གཅིག་དང་ཁྲི་བདུན་དེ་འདྲ་སྤྲད་ཡོད་རེད། དགོན་པ་རེ་ལ་སྟོང་ཕྲག་15་ནས་གི་སྟོང་ཕྲག་25་དེ་འདྲ་སྤྲད་ཡོད་རེད་ཟེར་གྱི་འདུག་བལ་ཡུལ་གྱི་པེ་ཤ་ཉུང་ཉུང་དེ་འདྲ་ཅིག་སྤྲད་ནས་གི་འོས་ཤོག་ཉོས་འདུག་ཉོས་པ་གི་དཔང་རྟགས་འདི་རེད། ང་ཚོ་ལྷོད་ལྷོད་བྱས་ནས་གི་ཉན་གིན་གདའ། ང་རང་ཚོ་དབུས་གཙང་དེ་འདྲ་དེ་གཞི་རིམ་མི་མང་དེ་90%་ད་དབུས་གཙང་ཆགས་འགྲོ་འདུག་སོང་ཙང་། དང་པོའི་ཏ་རིག་7་ལ་རོང་ཤར་ཚང་མའི་ནང་ལ་ཡ་ཨ་ནི་བལ་ཡུལ་ལ་ང་ཚོ་འཛོམས་པ་རེད། འཛོམས་པ་རེད་ཟེར་ན་ང་ལ་སྐད་བཏང་མ་སོང་། ངས་ཧ་གོ་ནས་འགྲོ་ཡིན། དེའི་སྐབས་སུ་ལ་ཡ་གཞི་རིམ་མི་མང་གི་པེ་ཤ་སྤྲད་ས་ཞིག་ཡོད་རེད། ང་ཚོ་ཕ་ཡུལ་ས་གནས་ཀྱི་དེ་ལ་ད་མི་མཉམ་པོ་སྤྲད་དེ་ག་རེ་པེ་ཤ་སྤྲད་བཞག་ཡོད། དེ་འབུམ་གཅིག་དང་ཁ་ཚོད་སྟོང་ཕྲག་60་70་ཅིག་ཡོད་རེད་ད། འོ་དེ་ཡི་ག་རེ་བྱས་རེད་ཟེར་ན་ཁོ་ཚོའི་གི་ད་གཙོ་ཆེ་ཤོས་ཚེ་རིང་ཚེ་བརྟན་དང་འདི་རེད། གང་ཟག་ལྷ་རྩེ་ཟླ་བ་ཚེ་རིང་ཆེད་དུ་མིང་བཏོན་བྱས་ནས་མི་10་གི་མིང་བཏོན་ནས་འདུག་སེ་བྱས་ནས་གཏམ་ཁ་འགྲོ་བ་རེད། དགོན་པ་17་ལ་སྤྲད་པ་རེད། སྒོར་མོ་སྟོང་ཕྲག་25། མོ་25། 15། དེ་འདྲ་20་འདྲ་བོ་འདྲ་སྤྲད་རེད། ད་དེ་དུས་ཁོང་ཚོས་ང་དེབ་ཁྱེར་ནས་འགྲོ། ངས་ང་མར་ཕྱི་ལོགས་འགྲོ་ཡ། ང་དཔེ་དེ་དེབ་དེ་ཕར་འཕྲོག་ང་མར་བཏོན་པ་རེད། ཁོང་ཚོ་ཕྱི་ཐང་གི་རོང་ཤར་ཚང་མ་ཁོང་ཚོ་གིས། བྱས་ཙང་ཁོ་རང་ཚོའི་ནང་ཁུལ་ནས་གི་འཁྲུག་པ་ཤོར་ནས་གི་དེ་ནས་མི་གཅིག་གིས་ཁོ་རང་ཚོའི་དགོན་པ་ཁག་དེ་ཚོ་ལ་པེ་ཤ་སྤྲད་པ་དེ་དངོས་སུ་སྐད་ཆ་བཤད་གི་འདུག་ཁོ་རང་ཚོགས་འདུ་ལ་ཕྱིན་ནས་གི་གནས་ཚུལ་དངོས་སུ་ཧ་གོ་སོང་ཟེར་ནས་གི་ཁོ་རང་གི་དཔང་རྟགས་བྱས་ནས་གི་སྐད་ཆ་བཤད་གི་འདུག་ཁོ་རང་གི་བདེན་དཔང་བྱས་ནས་གི་སྐད་ཆ་བཤད་གི་འདུག་དེ་ཙམ་ཞིག་མ་ཟད་བལ་ཡུལ་གྱི་སྔོན་འགྲོ་གི་འོས་བསྡུ་སྐབས་སུ་ཡིན་པ་ན་འོས་ཤོག་དྲང་མོ་ཞིག་བླུགས་མེད་པ་དང་འོས་བསྡུ་དྲང་མོ་བྱས་མེད་པ། དྲ་ཤོག་ནང་ལ་འགྱིག་ཤོག་ནང་ལ་འོས་ཤོག་བླུགས་ནས་གི་ཁྱེར་པ་དེ་དངོས་ཡོད་ཀྱི་གནས་ཚུལ་ཡིན་པ་དེ་ས་གནས་ས་ཐོག་གི་མི་གཅིག་ཁོ་རང་གི་དངོས་སུ་མཐོང་ནས་གི་སྐད་ཆ་བཤད་ཀྱི་འདུག་བཤད་པ་གི་དཔང་རྟགས་འདི་རེད། ད་ཁ་སང་སྔོན་འགྲོ་འགྲོ་སྐབས་ལ་ཨ་ནི་དགོང་དག་ཨ་ནི་མི་གཉིས་རེ་གཉིས་རེ་ཟེར་ཡོང་བྱས་ཨ་ནི་ནང་ལ་ཡོང་ནས་དེ་འོས་ལྡུག་ག་སླེབས་པ་རེད། ད་ནང་ལ་སླེབས་ནས་འོས་ལྡུག་ག་སླེབས་དུས་ག་ལ་ནང་ལ་ནང་མི་ག་ཚོད་ཡོད་པ་ན་དེ་ཡི་བེད་དེ་ཡི་གེ་སྐད་མི་དེ་ཚང་མ་བྲིས་འགྲོ་བ། ཨ་ནི་ཁོ་ད་དེ་དང་པོ་གཅིག་ག་འདྲ་ཞིག་ཆགས་ཀྱི་རེད། གཅིག་གཉིས་ནི་འོས་བསྡུ་ལས་དེ་ད་ཆུ་ཤོག་ནང་བྲིས་པ་ཟེར་དེ་དངོས་ཡོད་རེད། ང་ཚོ་དེ་ལས་ཆུ་ཤོག་ནང་ལ་བྲིས་པ་རེད། ང་ཚོ་ཅི་ལ་འོས་སྒམ་ཡོད་མ་རེད། ད་འོས་སྒམ་མེད་དུས་གང་ལ་དེའི་ནང་ལ་ཆུ་ཤོག་ནང་བླུགས་ཀྱོག་དེ་ཆུ་ཤོག་ནང་དེ་ནི་ཕྱི་ལོགས་ཐོན་སོང་པ་ཡིན་ན་དེ་ཆུ་ཤོག་ནང་བླུགས་ཀྱོག་འོས་དེ་དངོས་ཡོད་དངོས་གནས་ཀྱི་འོས་དྲང་གནས་ལ་སླེབས་ཀྱི་ཡོད་དེ་མེད་དེ་དེ་ཡོད་མ་རེད་བ། འོ་དེ་འདྲའི་གི་གནས་སྟངས་རེད། དཔང་རྟགས་སྒང་ནས་གི་བསྟན་པ་ད་ག་ནང་བཞིན་དེ་རེད། དེ་ཙམ་སུ་མ་ཟད་སྤྱིར་བཏང་གི་ཡུ་རོབ་ནང་ལོགས་ཀྱི་ཡིན་པ་ཡིན་ནའང་དབུས་གཙང་ཚོགས་པ་དེ་ཚོའི་ནང་ལ་ཡུ་རོབ་ཀྱི་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་དང་བསྟན་དབྱངས་སྐྱིད་ལ་ཡིན་གཅིག་མིན་གཉིས་བླུག་དགོས་རེད་ཟེར་ནས་གི་དེ་འདྲ་སྐད་ཆ་བཤད་གི་འདུག་དེ་ལ་ཡིན་གཅིག་མིན་གཉིས་ཀྱི་བླུག་དགོས་ཀྱི་ཡོད་མ་རེད་ཟེར་ནས་གི་དགག་པ་རྒྱག་མཁན་ཡོད་པ་ཡིན་ན་དེ་ནས་ཚོགས་པ་ནང་ལོགས་ནས་གི་ཕུད་ཀྱི་འདུག་ཟེར་གི་འདུག་ཕུད་པ་གི་དཔང་རྟགས་འདི་རེད་ཤག་ད་ཡུ་རོབ་སྤྱི་འཐུས་ད་གཞན་དག་བླུག་མ་རེད། ག་ཚོད་རེད། ཐུབ་བསྟན་རྒྱ་མཚོ་དང་བསྟན་དབྱངས་ལ་བླུག་ཞུ་ན་རྨོངས་གཏམ་མེད་ཆེ་བོ། ད་དོ་མ་མ་གཏོང་ཤག་བྱས་ཙང་དབུས་གཙང་ཚོགས་པ་དེ་ཚོའི་ནང་ལ་རང་དབང་མི་འདུག་བ། ཁོ་རང་ཚོའི་ཚོགས་པ་བཙུགས་མཁན་གྱི་འདོད་པ་ལྟར་དུ་འོས་ཤོག་མ་བླུགས་པ་ཡིན་ན་དེ་ནས་མི་དེ་ཚོས་སྐད་ཆ་བཤད་ཀྱི་མི་འདུག་བཤད་པ་ཡིན་ན་བཀག་གི་འདུག་དེ་ནས་རྩོད་རྒྱག་པ་ཡིན་ན་ཕུད་ཀྱི་འདུག་བ། དེ་དབུས་གཙང་གཅིག་པོ་མ་ཡིན་པ་མདོ་སྨད་ཀྱི་ཚོགས་པ་དེ་ཚོའི་ནང་ལ་ཡང་གནས་ཚུལ་དེ་འདྲ་བྱུང་གི་ཡོད་རེད། ག་རེ་ཟེར་བ་ན་ད་ནག་གི་སྒེར་གཅོད་པ་དེ་ཚོས་དབུས་གཙང་དང་ཨ་མདོ་གི་ཚོགས་པ་མང་པོ་ཞིག་གིས་ཁོ་རང་ཚོས་དབང་སྒྱུར་བྱས་ཚར་རེད། སྤྱི་འཐུས་ཚོགས་པ་དེ་ཚོས་ག་རེ་ཟེར་བ་ན་ཁོ་རང་ཚོས་ཐེངས་དང་པོ་ནས་གི་ཚོགས་པ་བཙུགས་དགོས་ཡ་དེ་འོས་ཤོག་བླུག་ཡ་ཆེད་དུ་དང་འོས་ཤོག་ལ་ཁ་ལོ་སྒྱུར་ཡ་ཆེད་དུ་རེད་འདུག་བ། དེ་འདྲ་ཡིན་པ་སོང་ཙང་ཚོགས་པ་དེ་ཚོའི་ནང་ལ་ག་དུས་ཡིན་པ་ཡིན་ནའང་ཆོལ་ཁ་གི་ཤུགས་རྐྱང་རྐྱང་བྱས་ནས་བསྡད་དེ་ཡོད་རེད། ཚོགས་པ་དེ་ཚོ་བཙུགས་མཁན་གཏེ་དཔོན་དེ་ཚོ་ཡིན་པ་ཡིན་ན་ཚང་མ་ཆོལ་ཁ་གི་ཤུགས་རིག་ཅན་རྐྱང་རྐྱང་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའང་དེ་ཚོ་ལ་སྐུ་སྒེར་ཡིག་ཚང་གི་དམིགས་བསལ་གཏོང་གི་ཡོད་རེད། སྐུ་སྒེར་ཡིག་ཚང་གི་གྲོང་ཁྱེར་དེ་ཚོས་དམིགས་བསལ་བཏང་ནས་གི་ལྷག་པར་དུ་སྐུ་མདུན་ལ་མཇལ་བཅུག་གི་ཡོད་རེད། སྤེན་པ་ཚེ་རིང་གི་བཀའ་ཤག་གཞུང་ཡིན་པ་ཡིན་ནའང་དེ་ཚོ་ལ་དམིགས་བསལ་བཏང་ནས་གི་སྐུ་མདུན་ལ་མཇལ་བཅུག་གི་ཡོད་རེད། ད་རྡོག་རྡོག་དེ་མཇལ་བཅུག་པ་དེ་གིས་ག་རེ་གཏོང་གི་ཡོད་རེད་ཟེར་བ་ཡིན་ན། ཁ་ནས་ག་རེ་བཤད་རུང་དོན་དག་ཆོལ་ཁ་གི་ཤུགས་རིག་བཤད་རོགས་གནང་ཟེར་ནས་གི་སྐུལ་མ་གཏོང་གི་ཡོད་རེད། 2016ལོའི་ཆོལ་ཁ་ཚོགས་པ་དེ་ཚོས་སྲིད་སྐྱོང་འོས་མི་ལ་རྒྱབ་སྐྱོར་བྱས་ནས་ཀྱི་ཆོལ་ཁ་བར་ལ་རྙོག་དྲ་ཆེན་པོ་ཞེ་པོ་ཅིག་ལངས་ཡོད་རེད། དེ་བཀག་ཡག་ཆེད་དུ་དེ་ནས་ཆོལ་ཁ་ཚོགས་པ་དེ་ཚོས་སྲིད་སྐྱོང་འོས་མི་ལ་རྒྱབ་སྐྱོར་བྱས་ན་འགྲིག་གི་མེད་ཟེར་ནས་ཀྱི་དེ་འདྲ་གི་ཁྲིམས་ལུགས་ཅིག་བཟོས་ཡོད་རེད་བ། ཁྲིམས་ལུགས་བཟོས་པ་ཡིན་ནའང་ད་ད་ལྟ་ཕན་ཐོགས་ཀྱི་མི་འདུག་ག་རེ་ཟེར་བ་ཡིན་ན་2016སྔོན་དུ་བ་ལ་ཡིན་པ་ཡིན་ན་ཆོལ་ཁ་ཚོགས་པ་དེ་ཚོས་སྐད་འཕྲིན་ཚོགས་པ་གི་དྲ་བདག་ཚང་མ་ཁོ་རང་ཚོས་བྱས་ཚར་འདུག་ཁོ་རང་ཚོས་དབང་སྒྱུར་བྱས་ཚར་འདུག་དེ་འདྲ་ཡིན་པ་སོང་ཙང་ཁོ་རང་ཚོ་དང་ལྟ་བ་མི་མཐུན་པ་གི་མི་གཅིག་སྐད་ཆ་བཤད་པ་ཡིན་ན་དེ་བཀག་ཡ་དང་དེ་ནས་གླགས་མ་འཁེལ་བ་ཡིན་ན་ཚོགས་པ་ནང་ལོགས་ལ་ཁུ་ཕུད་ཡ། ཕུད་ཡ་ཙམ་ཙམ་མ་ཟད་མི་དེ་ལ་ཉེས་ཆད་འདྲ་མི་འདྲ་བཏགས་ནས་ཁུ་དེ་ནས་བཟོས་ནས་ཁུ་དཔེ་དེ་ལྗང་བུ་བཏང་གི་འདུག་དེ་འདྲ་བྱས་ནས་ཁུ་ད་ད་ལྟ་དཀའ་ངལ་འཕྲད་ཀྱི་འདུག་ད་ད་ལྟ་ཡིན་པ་ཡིན་ན་2026ལོ་ཆོལ་ཁ་གི་ཕྱོགས་རིས་ཤུགས་ཆེར་ཆེར་འགྲོ་གི་འདུག་ཆོལ་ཁ་གི་ཕྱོགས་རིས་མེད་མཁན་གྱི་སྲིད་སྐྱོང་དང་སྤྱི་འཐུས་ལ་ཆ་མེད་པ་དེ་འདྲ་བཟོས་འདུག་བ། དེ་ག་རེ་གཏོང་གི་ཡོད་རེད་ཟེར་བ་ཡིན་ན་སྔོན་མ་ཆོལ་ཁ་ཚོགས་པ་དེ་ཚོས་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་མི་ལ་རྒྱབ་སྐྱོར་བྱས་ན་འགྲིག་གི་མེད་ཟེར་ནས་ཀྱི་དེ་ཡ་ཁྲིམས་ལུགས་ཅིག་བཟོས་འདུག་བ། ཁྲིམས་ལུགས་བཟོས་པ་དེ་ཕམ་ཉེས་བྱུང་བ་དེ་གསལ་བོ་གསལ་རྐྱང་ཆགས་བཞག